Does the zebra have spots or stripes? Why does little monkey want to be himself again? Let's share. There are many kinds of people. They all look different. One face has been drawn for you. Complete the rest of the faces. Let's act. Act out the story. Play the parts of the monkey, the wise woman, and the mother in turns in the classroom. What would you do if you had a magic wand? I would turn it round and round and turn a book into a dash. I would turn a dog into a dash. I would turn a pencil into a dash. I would turn you into a dash. Say aloud: storm, stretch, string, stripes, school, skin, scold, screw, scruffy, spot, spit, spin, spell, zebra, zoom, zip, zoo, giraffe, jump, joy, jelly, gum, girl, grow, give. Let's find. Monkeys are fun to watch. Can you find the word monkey five times in the box? Now write about your favorite animal or bird by completing these sentences. My favorite animal, bird is. My favorite animal or bird is dash. I like it because dash. I don't like it because dash. I think it looks like. དེ་ནས་ཁ་སང་ང་ཚོ་འདིའི་སྐོར་དེ་ད་ལྟ་Little Monkey སྐོར་ལ་སྦྱངས་ཡིན་པ། ཁོ་ལ་wand ཅིག་རག་དེ་ད་ལྟ་wise woman ཅིག་ཁོ་ལ་wand སྤྲད། ཁོ་ཡིས་འདི་ཁོ་རང་ག་རེ་བྱས་བསྡད་པ་ཡིན་འདི་ན་འགྱུར་འགྲོ་ཡ་དེ་རེད་པ། སོ་དང་པོ་དྲི་བ་དེ་ཁ་སང་གི་དྲི་བ་མུ་མཐུད་རེད། Does the zebra have spots or stripes? ཛི་བྷ་ར་ལ་spots ཡོད་རེད་པས་ཡང་ན་stripes ཡོད་རེད། ད་ཁོ་གཉིས་དོན་དག་ཧ་གོ་དགོས་རེད་པ། Stripes ལབ་ན་ག་རེ་ང་ཚོ་རྟ་ཁྲ་འདི་ཚོ་ལ་དོ་ཁྲ་ཁྲ་འདི་མར་རིང་པོ་ཡོད་མཁན་རེད་པ། དཀར་པོ་ནག་པོ་ཡོད་མཁན་རེད། སེར་པོ་དང་ནག་པོ་ཡོད་མཁན་རེད། ག་རེ་ཡིན་ན་རེད་པ། འདི་ལ་stripes ལབ་རེད་པ། དེ་ནས་spots ལབ་ན་ང་ཚོ་འདི་ད་སྟག་གཟིག་རེད་གཅིག་ལ་ཡོད། དཀྱིལ་མ་དཀྱིལ་མ་ལ་ག་རེ་སྒོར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 ་བཏགས་འགྲོ་ཡོད། ནག་པོ་འགྲོ་དང་དཀར་པོ་འགྲོ་ཡོད་དེ་འདྲ། ཁོ་རང་གཞི་རྩ་ཁོ་རང་ནག་པོ་ཡིན་པ་ཡིན་ན་འདི་སྒང་ལ་ནི་ནག་པོ་ཐག་ཐག་ཐག་ཡོད་ཐིག་ཐིག་པ་འགྲོ་ཡོད་མཁན་དེ་འདྲ་ལ་spots ལབ་ཡོད་རེད་པ། སོ་ག་གི་ཡོད་རེད། ཛི་བྷ་ར་ལ་རྟ་ཁྲ་ལ་stripes ཡོད་རེད་པ། སོ་ལན་ག་འདྲ་རེད། The zebra has ར། has ག་ཅིག་ཆགས་པ་རེད། ཛི་བྷ་ར་གཅིག་རེད་པ། འདི་ཡི་have མེད་པ་ཅིག་འདི་ལ་have ག་ཅིག་བྲིས་རེད། འདི་does དེ་simple ཆགས་ཚར་བ། Simple present བྲིས་ཚར་བ་འདི། The zebra has stripes ར། ཨ་ནི་full stop རྒྱབ། དེ་ནས་why does little monkey want to be himself again? ག་རེ་བྱས་ནས་ཨ་ནི་སྤྲེའུ་ཆུང་ཆུང་དེ་ཁོ་རང་རང་འཇགས་མགོ་ནས་བསྐྱར་དུ་ཆགས་སྙིང་བྲོ་རེད། ག་ལབ་ན་ཁོ་ག་རེ་ཁོ་རང་འདི་ནང་ལྟ་ནས་འདི་ག་རེ་ཆུ་ནང་ལྟ་ནས་river ལྟ་ནས་ཁོ་གདོང་ཉེ་བོ་མཐོང་རེད་པ། ད་ག་ལབ་རེད། The little monkey want to be himself again because ར། The little monkey ནས་བྱས་ནས་མར་ཞུས་བསྡད་པ་དང་། དེ་རྗེས་ལ་because ལ་ར། why ལ་ག་བྱས་ནས་ལབ་དེ། ག་བྱས་ནས་ལབ་དེ་ལ་གང་ཡིན་ཟེར་ན་ལ་ཁོ་རང་ཚོ་ལན་ན། Because it looks ugly ལབ་ན་འགྲིག་གི་རེད། It looks like monster ལབ་ན་འགྲིག་གི་རེད། ཁོ་རང་ཁོ་རང་ལ་ག་རེ་ཁོ་རང་ཁོ་རང་ཞིག་སྣ་ཚོགས་མཐོང་རེད་པ། དེ་རྐྱེན་གྱིས་རེད་པ། So because it looks ugly in its reflection. Reflection ལ་ཚང་མ་ཁོ་རང་གི་ད་ལྟ་འདི་ནང་མངོན་ཆ་རེད་ཅོ་ར། The little monkey wants ལབ་ར། Wants to be himself again Because it looks ugly. ཡང་ན། It looks or ugly མེད་བྱས། Looks like monster in the river. ར་ཁོ་རང་རི་ཝར་ནང་ལ་ག་འདྲ་མཐོང་རེད། འདི་འདྲ་མཐོང་ར་ག་རེ་ཟ། མོན་སི་ཊར་འདྲ་མཐོང་ར་ཁོ་རང་། འགྲིག་སོང་། འོ་འདི་བྱས། དེ་ནས། Let's share ལབ་དེ་ར། Let's share ལབ་ན་མཉམ་སྤྱོད་བྱེད་འོ། There are many kinds of people. ག་ལ་རེད། ཨ་ནི་སྤྱིར་བཏང་གི་མི་དཔེ་རིགས་མ་འདྲ་མང་པོ་ཡོད་རེད། ར། Kinds ལབ་དེ་ད་ལྟ་དེ་ལ་མ་འདྲ་ལ་གོ་ར། སྣ་ཁ་ལ་གོ་ར། སྤྱིར་བཏང་kind ལབ་ན་སེམས་པ་བཟང་པོ་ལ་གོ་ར། ད་ལྟ་དེ་ལ་མིང་ཚིག་འདྲ་ཆགས་འགྲོ་ར། ཁོ་ག་རེ་མ་འདྲ་བྱས་ཡོད་རེད། They all look different. ཁོ་ཚང་མ་ལོགས་ཀ་མཐོང་གི་རེད། Different ལབ་ན་ལོགས་ཀ་མ་འདྲ་མ་འདྲ་མཐོང་གི་རེད། One face has been drawn for you. ནི་གདོང་གཅིག་ར། Face གདོང་གཅིག་ཁྱེད་རང་ལ་བྲིས་བཞག་ཡོད། ཁྱེད་རང་ཆེད་དུ་ལ་མར་བྲིས་བཞག་ཡོད། Draw ལབ་ན་རི་མོ་བྲིས་བཞག་ཡོད། Complete the rest of the faces. གཞན་པ་ལྷག་མ་ཚང་མ་ལོ་ཁྱེད་རང་ཆ་ཚང་བྲིས་ཤོག་ལབ་སྟེ་ཁོང་ཚོ་སྟོང་པ་བཞག་བཞག་འདུག་ཨ་ནི་ཁྱེད་རང་ག་རེ་བྲིས་ན་འགྲིག་གི་ར། ཚང་མ་མ་འདྲ་མ་འདྲ་ཡོད་ར། དེ་ནས་Let's act. དེ་ནས་ད་འདི་འདི་བྲིས་དགོས་ཡོད་མ་རེད། ང་ཚོ་ད་ཐ་སྙད་དང་ཀློག་སྟངས་དེ་ཤེས་ན་འགྲིག་ས་རེད། དེ་ནས་Let's act. ང་ཚོ་འཁྲབ་ཤོག Act out the story. ད་སྒྲུང་འདི་འཁྲབ་ཤོག་ལབ་ར། སྒྲུང་འདི་ག་རེ་སྤྲེའུ་ཆུང་ཆུང་དེ་གི་ཝན་རག་སྟངས་དེ་སྒྲུང་བྱ་འོང་འདི་འཁྲབ་ཤོག Play the parts of the monkey, the wise woman and the mother. Play ལབ་ན་འཁྲབ་ཤོག Parts ལབ་ན་parts of ལབ་ཙམ་པ་ལ་ཆ་ཤས། སུ་གི་ཆ་ཤས། ཆ་ཤས་ལེན་གང་ལེན་རྒྱུ་སུ་གི་ཆ་ཤས་ལེན་ཡོད་རེད། དེ་སྒྲུང་དེ་ནང་ལ་སྤྲེའུ་དེ་བྱས། Wise woman ར། རྣམ་དཔྱོད་ལྡན་པའི་བུད་མེད་དེ་བྱས། ཨ་མ་ལགས་དེ་བྱས་ར། In turns in the classroom. In turns ལབ་ཙམ་པ་ད་བང་རིམ་བྱས་ནས་ལབ་ཀྱི་རེད། ང་ཚོ་འཛིན་གྲྭ་ནང་ལ་མི་20ཡོད་པ་ཡིན་ན་མི་གསུམ་མ་ཞིག་འཁྲབ་དགོས་མི་འདུག་མི་གསུམ་དེ་ཡང་སྐོར་ར་བྱས་ནས་འགྲོ་ཡ་ཅིག་ར། འཛིན་གྲྭ་ཕྲུ་གུ་ཚང་མ་འཁྲབ་ཡ་ཅིག་འོང་འགྲོ་ལབ་པ་དེ་ལ་in turns ལབ་ར། In turns in the classroom. འཛིན་གྲྭ་རུ་འཛིན་ཁང་ནང་། What would you do if you had a magic wand? ཁྱེད་རང་ག་རེ་བྱེད་ས་རེད། གལ་སྲིད་ཁྱེད་རང་ལ་magic wand ཡོད་པ་ཡིན་ན། ད་ལྟ་རྒྱུག་པ་ཅིག་ཡོད། ཇ་དུ་ད་ལྟ་དེ་རྫུ་འཕྲུལ་ཡོད་མཁན་གྱི་རྒྱུག་པ་དེ་ལ། I would turn it round and round and turn a book into a. ངས་དེ་བསྒྱུར་བསྡད་ས་རེད། ད་ཅ་ལག་གཞན་པ་ཚང་མ་བསྒྱུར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 ་བྱས། ངས་དེབ་དེ་ག་བ་ན་བསྒྱུར་ས་རེད། Turn into a dash. ད་ཁྱེད་རང་དེབ་into ག་རེ། Chair ལབ་ན་རེད། ག་རེ་ཟ། Phone ལབ་ན་རེད། ཨ་ནི་ཅ་ལག་ག་རེ་ངོ་ཤེས་ཡོད་ན་ཁྱེད་རང་ཐ་སྙད་ཅིག་ཧ་གོ་དག་ཆ་ཤེས་ཀྱི་ཡོད་ན་བྲིས་བཞག་འགྲོ་ར། མིང་ཚིག་སྐོར་ད་ཡང་། I would turn a dog into a dash. དེ་ནས་ངས་ག་རེ། ཨ་ནི་ཁྱི་དེ་ག་བ་ན་བསྒྱུར་ས་རེད་ལབ་ན། A cat ཡང་ན་a horse ཨ་ནི་ཡང་ན་a tiger ག་རེ་ལབ་ཡིན་ན་ར། དེ་འདྲའི་འགྲོ་ལ་བྲིས་ནས་འགྲོ། I would turn a pencil into a dash. ཡང་ངས་ག་རེ་pencil འདི་ག་བ་ན་བསྒྱུར་ས་རེད་ལབ་ན། ད་ཁྱེད་རང་ག་བྲིས་བྲིས་ར། Pencil ཁྱེད་རང་ཅ་ལག་ཅིག་ཧ་གོ་ཡ་དག་ཆ་ཧ་གོ་ན་བྲིས་བྱས། I would turn you into a. ངས་ཁྱེད་རང་ག་བ་ན་བསྒྱུར་ས་རེད་ར། ད་ཁྱེད་རང་ལབ་དུས་སུ་ལ་གོ་ནས་འགྲོ་ར། འདི་བྱས། འདི་ནས་say aloud. སྐད་ཆེན་པོ་བྱས་ཀློག་ཤོག་ར། Strong ལབ་ན་ཤུགས་ཆེན་པོ། Stretch ལབ་ན་ནར་བ་ར། འགྱིག་ཐག་དེ་ཚོ་ནར་ཡ་དང་གཟུགས་པོ་ནར། String ལབ་ན་ང་ཚོ་གི་ཐག་པ་དང་དེ་འདྲ་རིང་པོ་ལི་ཡོད། དཔེ་ཆ་བཞག་ང་ཚོ་གི་ཊར་དང་ང་ཚོ་གི་སྒྲ་སྙན་དེ་ཚོ་བཏང་ཡ་དེ་ཚོ་ལ་string ལི་ཡོད། དེ་འདྲའི་འགྲོ་ལ་ཐག་པ་དེ་འདྲའི་ལ་ཐག་པ་རང་མ་ར་སྐུད་པ་དེ་འདྲའི་རེད་ལ་string དེ་ཡོད་པ། Stripes ལབ་ན་ང་ཚོ་ད་ལྟ་འདི་ཡོད་པ། རྟ་ཁྲ་ལ་དེ་འདྲའི་རིང་པོ་དཀར་པོ་ནག་པོ་རེ་ཡོད་མཁན་དེ་ལ་stripes། School ལབ་ན་སློབ་གྲྭ། Skin ལབ་ན་ཤ་བྱས། Scold ལབ་ན་བཀའ་བཀྱོན་བཏང་ར། སོ་བཏང་བཏང་། Scruffy ལབ་ན་ཕལ་ཆེར་ང་ད་ལྟ་ངས་བལྟ་བ། དེ་ནས་spot ལབ་ན། གཅིག་spot ལབ་ན་ད་ལྟ་འདི་ཡིན་པ། ད་ལྟ་སྟག་དང་སྟག་རེད་གཟིག་རེད་ཅིག་གང་ཡོད། རྨང་གཞི་དེ་ཁོ་རང་ཚོན་ཁྲ་ནག་པོ་ཡིན་པ་དེ་ག་ལ་དཀར་པོ་ཐིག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 ས་པ་ཐིགས་པ་ཡོད་ཀྱི་དེ་ལ་spot ལབ་ཡོད་པ། དེ་ནས། སྤིཊ་ར། སྤིཊ་ལབ་ན་མཆིལ་མ་གཏོར་བ། ང་ཚོ་གི་མི་ཁ་ཤས་དེ་ནས་སྤང་འགྲོ་ས་ན་མཆིལ་མ་ཨན་ཆིན་ཤོད་ཀྱི་འདུག་འོ་འདི་ལ་སྤིཊ་ལབ་ར། སྤིན་ལབ་ན་སྐོར་ར་རྒྱག་པ། སྐོར་ར་རྒྱག་པ་རེད། དེ་ནས་སྤེལ་ལབ་ན་ང་ཚོ་དག་ཆ་སྐྱོར་བ་དེ་ཡིན་པ། དེ་བྱས། སི་ཀྲ་ཕི་ལབ་ན་དེ་བཙོག་པ་ཡིན་མཁན་དེ་འདྲ་རེད་ཤག་ར། གཙང་མ་མེད་མཁན་དེ། དེ་འདྲ་ལ་ང་ཚོ་དཔེ་ཆ་བཞག་ན། ང་ཚོ་གི་དུག་ལོག་དེ་ཚོ་དེ་ཇིན་སི་དེ་ཚོ་མང་པོ་གྱོན་བསྡད་ན་དེ་དྲེག་པ་འགྲོ་ཚར་དུ་རུ་དང་དེ་འདྲ་ལ་སི་ཀྲ་ཕི་བྱས། དེ་ནས་ཛིབ་ར་རྟ་ཁྲ་དེ་ཡིན་པ། ཁོ་མ་རེད་ད། ཁོ་ཇི་རཱཕ་རེད་བ། ཛུམ་ལབ་ན་ཅིག་དེ་དང་གི་ཛུམ་ལབ་ན་ཅིག་དང་བྱ་བ་འགྲོ་ཆ་དེ་ར། ཁོ་ག་རེ་ང་ཚོ་པར་འགྲོ་ཡིན་ན་ཛུམ་བྱེད་ད་ལས་ཡོད་ཨ་ཅིག་ཆེར་བཏང་ཡ་ཅིག་ར། དེ་འདྲ་ལ་ཛུམ་ལབ་ཡོད་ར། ཛུམ་ཨིན་དང་ཛུམ་དེ་ཨའུཊ། ད་ཡང་དེང་སང་ཛུམ་ལབ་ན་ང་རང་ཚོ་ཨེབ་བྱེད་བ། ད་ལྟ་ཅིག་ཕར་ཚུར་དེ་ཐད་གཏོང་བྱེད་ས་འགྲོ་དེ་འདྲའི་དོ། དེ་ནས་ཛིབ། ཛིབ་ལབ་ན་དེ་ཡིན་པ། ད་ལྟ་ཚེར་ལས་ཡོང་ཚོ་ཡིན་ན། དེ་ནས་ཛུ་ལབ་ན་དེ་གཅན་གཟན་ཁང་། ཇི་རཱཕ་ལབ་ན་དེ་ཡིན་པ། སྐེ་རིང་པོ་དེ། ཇམཔ་ལབ་ན་མཆོངས་པ། ཇོའི་ལབ་ན་སྤྲོ་བོ། སྤྲོ་བོ་འདུག་སྐྱིད་པོ་འདུག་ལབ་ཅིག་ར། དེ་ནས་ཇེ་ལི་ལབ་ན་དེ་མ་དེ་ང་ཚོ་གི་ཇེམ་དང་དེ་འདྲ་འདྲ་བོ་འདྲ་བོ་ཡིན་ཏེ། མཉེན་པ་རིགས་དེ་ཚོ་སྤུ་གུ་མཉེན་པ་ཟེར་དེ་འདྲ་རིགས་མངར་མོ་ལག་ལག་ཅིག་ལི་ག་གམ་ལབ་ན་ང་ཚོ་འགྱིག་ཆི་རིགས་རང་འགྱིག་ཆི་རིགས་ནང་བཞིན་གྱི་ད་སྤྱིར་བཏང་གི་འགྱིག་རིགས་དེ་འདྲ་ལག་ལག་དེ་འདྲ་ལ་གམ་ལབ་རེད་བ། གར་ལབ་ན་བུ་མོ། གྲོ་ལབ་ན་འཚར་ལོངས་བྱུང་བ། གིཕ་ལབ་ན་སྤྲད་པ་རེད་བ། Let's find ད་ང་ཚོ་འཚོལ་དགོས། ད་ང་ཚོ་རྙེད་དགོས་ལབ་ན་རེད། འཚོལ་དགོས་ལབ་ན་རེད་བ། Monkeys are fun to watch. སྤྲེའུ་ལ་སྤྲེའུ་དེ་ཚོ་ལ་ལྟ་ཡ་གི་སྤྲོ་བ་ཡོད་རེད། ལྟ་ཡ་ལ། Can you find the word monkey? ཁྱེད་རང་གིས་ཨ་ནི་ཚིག་མང་ཀི་ལབ་དེ་ཚིག་ར་རྙེད་ས་རེད་པས། རྙེད་ཐུབ་ཀྱི་འདུག་པས། Find five times in the box. འདི་ཡི་ཐེངས་མ་ག་ཚོད་རྙེད་དགོས་རེད། ལྔ། ར། གཅིག་དེ་དེ་ལ་མཐོང་གི་འདུག་དེ། མང་ཀི། གཅིག་ཚར་སོང་ང་ཚོ། ད་འདི་ནང་བཞིན་འདི་ན་ཚེར་ད་MONKE ག་བ་འདུག་ད་ནི་ར། སོ་སོ་གོ་རྟགས་ཀྱི་ཤིན་ཏུ་འོར་དུ་ཤིན། དུ་ཤིན་གོ་རྟགས་དེ་ཤིན་ར། ཨང་ཅི། སོ་འདི་ད་རྩེད་མོ་དང་འབྲེལ་ནས་ར། Now write about your favorite animal or bird by completing these sentences. ད་ག་ཅོག་རེད། ཁྱེད་རང་གིས་དུད་འགྲོ་ན་རེད། སེམས་ཅན་ལབ་ན་རེད། དེ་འདྲའི་དགའ་ཤོས་ཡང་ན་བྱིའུ་དགའ་ཤོས་ཅིག་བྲིས་ནས་ཚིག་གྲུབ་དེ་ཚོ་སྐོང་ཤོག་ར། བྲིས་ནས་ཚིག་གྲུབ་དེ་ཚོ་སྐོང་ཤོག My favorite animal ཡང་or bird is dash. ཁྱེད་རང་གི་སེམས་ཅན་དགའ་ཤོས་ལབ་ན་རེད། བྱིའུ་དགའ་ཤོས་ལབ་ན་ག་རེ་ཡིན། དེ་ནས་བྲིས་ཅིག་ར། My favorite animal is dog. My favorite animal is cat. ག་རེ་ལབ་ན་འགྲིག་ར། My, sorry, I like it because ང་འདི་ལ་དགའ་བོ་ཡོད་ས། It ལབ་དེ་ག་རེ་གོ་གང་ཡིན། ཁྱེད་རང་ག་རེ་དགའ་རྒྱུ་དེ་ལ་ལབ་འོ་ར། དགའ་ཡོད་ཡོད་ག་ཅི་ལབ་ན་because it is nice ར། It is nice ག་ཅི་ཡང་ན་it ག་ས། It is beautiful, it is nice ག་བྲིས་ན་འགྲིག་ར། ཆུང་ཆུང་དང་བྲིས་ཀྱང་འགྲིག་ར། ཚིག་གྲུབ་ཐག་རིང་ཆེན་པོ་མ་བྲིས་ཀྱི། ཚིག་གྲུབ་ཐུང་ཐུང་ཆུང་ཆུང་བྲིས་འདུག་ན། ཁོ་ནོར་འཁྲུལ་ཉུང་ཡོད་རེད། སོ་སོ་ཡ་གདེང་ཚོད་མང་ཡོད་ར། I don't like it because ང་དགའ་གི་མི་འདུག་དེ་ལ་གང་ཡིན་ཟེར་ན། It is noisy, it is smelly ག་རེ་ལབ་ན་འགྲིག་ར། It is ཨ་ནི་ག་རེ་ཟ། Smelly དྲི་མ་ལྡན་པ་རེད་ཤག་ཡང་ན་it is noisy སྐད་ཚ་པོ་རེད་ཤག་ནོ། དེ་འདྲ་ག་རེ་འགྲིག་ར། I think it looks like ངའི་བསམ་པ་ལ་འདི་ག་རེ་འདྲ་གི་འདུག་ལབ་ན་it looks like ག་རེ་འདྲ་གི་འདུག My friend, it looks like my friend. དེ་འདྲའི་རོགས་ར་ངའི་གྲོགས་པོ་ནང་བཞིན་རེད།